རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། ད་རིང་གི་ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་། 2024ཟླ་བ་3པའི་ཚེས་20གི་ཉིན། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པ་ལས་ཉིན་གསུམ་པའི་ཐོག་བཀུར་འོས་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་ནས་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་རྒྱལ་སྤྱིའི་གནད་ཡོད་མི་སྣ་ཁག་མཇལ་སྐབས་བོད་ཆས་མཆོད་ཀྱི་མེད་པའི་སྐྱོན་བརྗོད་ལ། བཀའ་བློན་མཆོག་གིས་ལན་འདེབས་གསལ་བཤད་གནང་བ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། ད་ཕྱི་དྲིལ་བཀའ་བློན་རེད། ད་ལྟ་ད་བོད་དོན་ཞུ་གཏུག་ལས་འགུལ་ཡིན་པ་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་གནད་ཡོད་མི་སྣ་ཐུག་འཕྲད་བྱས་ཕྱི་རྒྱལ་ཁག་ལ་ཕེབས་ཀྱི་ཡོད་རེད། དེའི་སྐབས་སུ་ལ་སོ་སོས་དོ་སྣང་བྱུང་ཡ་ལ་བོད་མི་ང་རང་ཚོ་དྲ་རྒྱ་ནང་ལ་ད་སོ་སོའི་གི་ཐུན་མོང་མ་ཡིན་པའི་ཆས་གོས་འདི་མ་གྱོན་པའི་ཐོག་ནས་ཨ་ནི་གོས་ཐུང་སྟོད་ཐུང་གྱོན་བཞག་པའི་གི་གནད་ཡོད་མི་སྣ་མཉམ་དུ་པར་ཡོད་པ་ཅིག་སོ་སོས་མཐོང་ཡ་ཐུབ། དེ་ཡོད་དུས་དེ་ཡི་སྤྱི་བཏང་ག་འདྲ་ར་ཅིག་ན་ང་དེ་ཐེ་ཚོམ་འདྲ་ཞིག་འདུག་ད་ག་ནང་བཞིན་སྦེལ་ཇམ་དོན་གཅོད་ཁོ་རང་ཡིན་པ་ཡིན་ནའི་ཕྱུ་པ་མ་གྱོན་པ་བྱས། ཨ་ནི་གནད་ཡོད་མི་སྣ་མཉམ་དུ་པར་བརྒྱབ་བྱས་ང་རང་ཚོ་དྲ་རྒྱ་ནང་ལ་བཞག་བསྡད་པ་ཅིག་མཐོང་གི་འདུག་ད་འདི་འདུག་སེ་འགྲོ་བ་ཡིན་ན་ཨ་ནི་ང་རང་ཚོ་བོད་དོན་ཞུ་གཏུག་ལས་འགུལ་འདི་ག་འདྲ་ར་ཅིག་ལ་ངོ་བོ་ཟིན་དགོས་ཀྱི་རེད། གནད་ཡོད་མི་སྣ་ལ་ཐུག་བྱས་ང་ཚོ་བོད་པ་ལ་དཀའ་ངལ་འདུག་ལབ་ནི་གནས་སྟངས་འདི་ཞུ་དུས་ག་འདྲ་ར་ཆགས་ཀྱི་ཡོད་རེད། དང་པོ་སོ་སོའི་གི་འཁྲི་བའི་འགན་འདི་ཐུན་མོང་མ་ཡིན་པའི་གི་གོས་འདི་གྱོན་དགོས་ཡ་དེ་གནད་འགག་ཆེན་པོ་མ་རེད་པས། འདི་གཅིག་གི། ཕྱོགས་གཅིག་ནས་བསམ་བློ་བཏང་དུས་ང་རང་ཚོ་སྤྱི་འཐུས་ནང་ལ་སྐྱེ་དམན་ཚོ་ཡིན་པ་ཡིན་ན། བོད་དོན་ཞུ་གཏུག་ལས་འགུལ་ཕྱིན་པའི་སྐབས་སུ་ལ་གོས་ཐུང་སྟོད་ཐུང་གྱོན་སྐྱོར་དེ་འདྲས་ངས་དྲ་རྒྱ་ནང་ལ་མཐོང་སོང་། དེ་ལ་དཔེ་ལྟ་བ་རེད། ད་སུ་ལ་དཔེ་ལྟ་གི་ཡོད་རེད། དཔེ་ལ་ཡ་དེ་ཡག་ག་ལྟ་དགོས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ། འདི་ད་ལྟ་ནི་གཟབ་གཟབ་མ་བྱས་པ་ཡིན་ན། ཁ་ནས་བོད་དོན་ཞུ་གཏུག་ལས་འགུལ་ལ་ནི་ཕྱི་རྒྱལ་ག་བ་ག་ས་ལ་ཕྱིན། དང་པོ། ཁ་ནས་སྐད་ཆ་མ་བཤད་པ་ཡིན་ནའི། མཐོང་བ་དང་ཨ་འདི་བོད་པ་ཅིག་རེད་ཤག་བསམ་ཡ་འདི་བཟོ་དགོས་ཡ་འདི་སོ་སོའི་འགན་རེད་བ། ལྷག་པར་དུ་གཞུང་འབྲེལ་ཐོག་ནས་འགྲོ་གི་ཡོད་དུས་འདི་ངེས་པར་དུ་དང་པོ་ཕྱི་དྲིལ་བཀའ་བློན་གཙོ་བྱས་པའི་གི་ད་དང་པོ་མར་ལམ་སྟོན་བྱེད་ལབ་ཡ་ལ་སོ་སོ་དང་པོ་ཉིད་ལ་ཧྲ་ཐག་ཐག་དགོས་ཡ་ཡོད་དུས། དང་པོ་འདི་མ་འོངས་པ་དགོངས་པ་ངེས་པར་དུ་བཞེས་དགོས་ཀྱི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་དོན་གཅོད་ལ་དང་པོ་ལམ་སྟོན་བྱེད་ཡ་ལ་སོ་སོ་གིས་གཟབ་གཟབ་བྱེད་དགོས་ཀྱི་འདུག་འདི་ཞུ་ཡ་ཡིན། ཆས་གོས་གྱོན་ཡ་ཐོག་ལ། ཞུ་གཏུག་ལས་འགུལ་དེ་འདྲ་བྱེད་པའི་སྐབས་ལ་གནད་ཡོད་མི་སྣ་མཇལ་འཕྲད་དེ་འདྲའི་སྐབས་ལ་ཡ་ཕྱི་དྲིལ་བཀའ་བློན་ཆས་གོས་ད་བོད་ཀྱི་ང་རང་ཚོ་གི་རིགས་ཁ་ལོ་ང་ཚོ་བོད་ཀྱི་ཆས་གོས་འདི་མ་གྱོན་པའི་ཐོག་ནས་ཨ་ནི་མཇལ་འཕྲད་གནང་པ་དེ་འདྲ་བྱུང་ཤག་ད་ངེད་ཀྱི་ད་དྲན་པ་ནང་ལ་ད་ལྟ་བར་དུ་ད་གནད་ཡོད་མི་སྣ་སུ་མཇལ་བ་ཡིན་ན་བོད་ཀྱི་ཆས་གོས་མ་གྱོན་པ། ངེད་ཀྱི་ཨེ་འདྲས་མཇལ་འཕྲད་ད་ག་ལབ་རེད། ཨེ་འདྲས་མཇལ་ཁ་ཞུས་པ་ངས་དེ་འདྲ་བྱུང་མེད་བསམ་དྲན་གྱི་འདུག་ད་གནམ་ཐང་ཁུལ་དང་དེ་འདྲས་ད་ག་ལབ་རེད། ད་འདི་དེ་ང་ཚོ་ཡར་མར་ཅིག་འགྲོ་བའི་སྐབས་ལ་དེ་འདྲས་ཀྱི་སྐབས་ལ་ད་ཅིག་བོད་ཀྱི་ཆས་གོས་མ་གྱོན་པ་གནས་སྟངས་བྱུང་ཡོད་སྲིད་ཀྱི་རེད་མ་གཏོགས་གནད་ཡོད་མི་སྣ་མཇལ་འཕྲད་སྐབས་ལ་ཕྱི་དྲིལ་བཀའ་བློན་གྱི་ངོས་ནས་ཆས་གོས་མ་འདི་སོ་སོ་གི་ལུགས་དང་མཐུན་པ་ཆས་གོས་མ་གྱོན་ནས་ཨེ་འདྲས་མཇལ་འཕྲད་ཞུས་བཞག་པ་ད་ལྟ་བར་དུ་ངེད་ཀྱི་དྲན་པ་ལ་རྩ་བ་ཉིད་ནས་མེད་འདི་ཞུ་ཡ་ཡིན། ད་གལ་སྲིད་སྦེལ་ཇམ་དོན་གཅོད་ཀྱིས་འདི་འདྲ་ཞིག་གནང་བཞག་ཟེར་ཏེ་གསུངས་སོང་། ད་ངེད་ཀྱི་དོ་སྣང་སླེབས་ཡོད་མ་རེད། ད་གལ་སྲིད་འདི་འདྲའི་དངོས་གནས་ཡིན་པ་ཡིན་ན་ད་ངས་དེ་ཚོ་ངས་ལམ་སྟོན་ཞུ་ཆོག་གི་རེད་བསམ་དྲན་གྱི་འདུག་དེ་ཚོ་འགན་ཡོད་པའི་སྐབས་ལ་འགན་དེ་སོ་སོ་གིས་སོ་སོ་སྒང་ལ་འཁྲི་བའི་གི་འགན་དབང་དེ་ལག་བསྟར་བྱེད་པའི་སྐབས་ལ་ད་ང་འདྲ་བོ་བྱས་ན་གང་ཐུབ་ཐུབ་ཀྱིས་ད་ཅིག་བོད་ཀྱི་ད་སོ་སོ་གི་སྲོལ་རྒྱུན་གཞིར་བཟུང་གིས་ག་རེ་ཅིག་ང་ཚོ་གིས་སྟོན་དགོས་ཡ་དང་ཨ་ནི་དེ་ཚོ་ཅིག་དེ་ཡིན་པ་ཡིན་ན་དེ་ཚོ་སྒང་ལ་གལ་ཆེན་པོ་བརྩི་མཁན་ཅིག་ཡིན། དེ་ཡིན་དུས་ངེད་ཀྱིས་དེ་འདྲའི་ངས་དྲན་པ་གསོས་ཀྱི་མི་འདུག་ར་བ། དེ་འདྲ་བྱས་ནས་ངས་འདི་བྱས་མེད་ངས་བསམ་གྱི་ཡོད། དེ་ཡིན་དུས་ད་ད་ལྟ་ད་འདི་དེ་ཁ་ནས་སྐད་ཆ་ཙམ་བཤད་པ་མིན་པ་རེད་བ། ཨེ་འདྲ་ཅིག་ཧྲ་ཏག་ཏག་དགོས་ཡ་དེ་གལ་ཆེན་པོ་ཡིན་པ་གཟབ་གཟབ་བྱེད་དགོས་ཀྱི་འདུག་གསུངས་སོང་། ད་ད་ལྟ་བར་དུ་ངེད་ཀྱིས་ཨེ་འདྲ་ཆས་གོས་མ་གྱོན་པ་ཐུག་འཕྲད་བྱས་པ་དེ་འདྲ་བྱུང་མེད། མ་འོངས་པ་གཟབ་གཟབ་བྱས་དེ་ཚོ་ང་ཚོ་ཡིན་དང་ཡིན་ཡར་རྒྱས་ལ་མཐའ་མེད་དུས་སྒང་ལ་ད་འདི་སྒང་ལ་ད་དུང་ང་ཚོ་དམིགས་བསལ་གྱི་ཐོ་བ་དེ་ནི་ག་རེ་གོན་ཡ་འདུག་དེ་ཚོ་སྒང་ལ་ང་ཚོ་དགོངས་པ་བཞེས་ཆོག་གི་རེད་བསམ་དྲན་གྱི་འདུག་ར་བ། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ཕྱི་དྲིལ་གྱི་ལས་དོན་བྱེད་ཕྱོགས་ཐོག་ལ་ད་རང་ངེད་ཀྱི་འདི་བསམ་ཚུལ་ལབ་ན་ད་དྲི་བ་ལབ་ན་ད་ཅིག་བཤད་པ་རེད། འདི་ག་རེ་བཤད་ལབ་ན། ཕྱི་དྲིལ་བཀའ་བློན་གནད་ཡོད་མི་སྣ་ཐུག་འཕྲད་བྱེད་པའི་སྐབས་སུ་ལ། སོ་སོའི་གི་ཐུན་མོང་མ་ཡིན་པའི་གི་གོས་དེ་མ་གྱོན་པའི་ཐོག་ནས་གོས་ཐུང་སྟོད་ཐུང་གྱོན་པ་ཅིག་ངེད་ཀྱི་དྲ་རྒྱ་ནང་ལ་མཐོང་སོང་། འདི་ལབ་པའི་སྐབས་སུ་ལ་ངས་འདི་འདྲ་རྩ་བ་ཉིད་ནས་གྱོན་མེད་ལབ་ནས། འདི་ལན་འདྲ་མ་སོང་ན་ད་འདི་གསལ་བཤད་ཡིན་ན་འདི་བཤད་པ་རེད། ངེད་ཀྱིས་བཤད་དུས་ག་རེ་ལབ་ན། འདི་འདྲའི་ཕྱུ་པ་གྱོན་གྱི་མི་འདུག་ལབ་ནས་མི་གིས་བཤད་ཀྱི་འདུག་ལབ་མེད། གོ་སོང་ལབ་མེད། ངས་ག་རེ་ལབ་ན་ངས་དྲ་རྒྱ་ནང་ལ་མཐོང་སོང་། དེ་འདྲ་ཡིན་དུས་ཙམ་པ་ལ། ད་གསལ་བཤད་དང་ལན་འདེབས་ནང་ལ་ག་རེ་ལབ་ན་རྩ་བ་ཉིད་ནས་བྱེད་མེད་ལབ་དུས་ཐ་ཚིག་དགའ་གི་ཡོད་རེད་བ། གྱོན་མེད་ལབ། ལམ་ཕར་ཚུར་འགྲོ་བའི་སྐབས་སུ་ལ་གོས་ཐུང་སྟོད་ཐུང་གྱོན་གྱི་འདུག་ལབ་ནས་ངས་ཁ་ཡི་འགྲེལ་བཤད་བརྒྱབ་མེད། དེ་འདྲ་ཡིན་དུས་ད་སོ་སོས་བཤད་པ་འདི་མཐོང་བ་འདི་ཁུངས་སྐྱེལ་དགོས་འདི་གལ་ཆེན་པོ་ཡིན་ཙང་། གཞི་མེད་ཀྱི་གཞི་རྩ་རྩ་བ་ཉིད་ནས་མེད་པའི་སྐད་ཆ་མཐོང་སོང་ལབ་ནས་འགྲིག་གི་མ་རེད་བ། དེ་འདྲ་ཡིན་ཙང་སོ་སོས་གང་མཐོང་པ་འདི་ཁུངས་སྐྱེལ་དང་ཐོག་ནས་འགྲེལ་བཤད་རྒྱག་ཡ་ལ། ང་རང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་ནང་ལ། vote.asia་ནང་ལ། ཕྱི་དྲིལ་བཀའ་བློན་དཀྱིལ་མ་ལ་བསྡད་ཤག་གོས་ཐུང་སྟོད་ཐུང་ཆ་ཚང་ནག་པོ་གྱོན་བྱས་ནང་ལོགས་ལུང་ཆུ་དཀར་པོ་ཅིག་གྱོན་ཤག་ད་ཕལ་ཆེར་ངས་ཆ་ཚང་འགྲེལ་བཤད་བརྒྱབ་ན། སྐེ་ལ་ཁ་བཏགས་གྱོན་ཤག་ལག་ལ་མེ་ཏོག་དེ་འདྲ་ད་ཆག་པ་འདྲ་བོ་ཞིག་འཇུས་ནས་བསྡད་ཤག་ལག་པ་གཡོན་ཕྱོགས་ལ་ཨོ་སི་ཀྲོ་ལི་ཡ་གི་དོན་གཅོད་འདུག་གཡས་ཕྱོགས་ལ་དབྱིན་ཇི་གཅིག་འདུག་དོན་གཅོད་ཕར་ཕྱོགས་དེ་ལ་དབྱིན་ཇི་བུ་གཅིག་དང་བུ་མོ་གཅིག་བསྡད་ཤག་འདི་ཕར་ཚུར་གཡོན་གཡོན་ལ་ཕལ་ཆེར་བོད་པ་མིན་འགྲོ་བསམ་བསམ་འདྲ་བོ་གཉིས་བསྡད་ཤག་དེ་འདྲ་ཡིན་དུས་ད་བེ་ཐ་ཚིག་འགའ་ནི་ངས་རྩ་བ་ཉིད་ནས་བྱེད་རྒྱུ་མ་བྱུང་ལབ་ཡ་དེ་ཚོ་འགན་འཁུར་བའི་ལན་འདེབས་འདྲ་བོ་ཆགས་ཀྱི་ཨ་ཡོད་ན་བསམ་གྱི་འདུག་གྲོས་ཚོགས་ནང་ལ་ད་ལན་བརྒྱབ་ནས་འབུད་རྒྱག་བཏང་ཐུབ་བསམ་ཅིག་དེ་འདྲའི་བྱས་ནས་འདྲ་རྐྱང་བྱས་ནས་ང་ཚོ་ད་གྲོས་ཚོགས་མགོ་སྐོར་བཏང་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་འདི་ངས་ཕྱི་དྲིལ་བཀའ་བློན་ལ་དཔང་རྟགས་དང་ཚུལ་ཁྲིམས་སྟོན་དགོས་ན་སྟོན་ཆོག་གི་རེད། ད་དྲ་རྒྱ་ནང་ལ་སུབ་ཡོད་མེད་ཤེས་ཀྱི་མེད། ད་ཡིན་ནའི་དཔང་རྟགས་དེ་ང་ལ་ཡོད། དེ་འདྲ་ཡིན་དུས། ད་ལན་བརྒྱབ་པའི་སྐབས་སུ་ལ་གསལ་བཤད་བྱེད་པའི་སྐབས་སུ་ལ་དྲན་མ་དྲན་དེ་འདྲའི་བྱུང་སྲིད་ཀྱི་རེད་ད། ངས་དེ་འདྲ་གྱོན་པ་དྲན་གྱི་མི་འདུག་འདྲ་བོ་ལབ་ཡོད་ན། རྒྱུ་མཚན་མཐོང་གི་རེད། གང་ཡིན་ཟེར་ན་ཁོ་ལས་ཀ་བྱེད་ཚར་བའི་མཇུག་གུ་ལ་དྲན་མ་དྲན་གནས་ཚུལ་ཡོང་སྲིད་ཀྱི་རེད། དེ་འདྲ་ཡིན་དུས་མ་འོངས་པ་གསལ་བཤད་ཡིན་ནའི་རེད། ལན་བརྒྱབ་པ་ཡིན་ནའི་རེད། འགན་འཁུར་བའི་ཐོག་ནས་རེད་བ། ད་ཧམ་པ་ཆེ་བྱས་རེད་བ། ཨ་ནི་བེ་ཐ་ཚིག་འགའ་ཅིག་ངས་རྩ་བ་ཉིད་ནས་བྱེད་མེད་ལབ་ཡ་དེ་ཚོ། འགན་མ་འཁུར་བའི་སྐད་ཆ་དེ་ཚོ་མ་འོངས་པ། ཕྱི་དྲིལ་བཀའ་བློན་ངོས་ནས་འགན་ཡག་པོ་བཞེས་དགོས་ཀྱི་འདུག་མ་གཏོགས་དེ་འདྲ་ཡང་ཅིག་སོ་སོའི་གི་མཐོང་བའི་སྐད་ཆ་བཤད་དུས་ཙམ་པར་ཁུངས་སྐྱེལ་དང་ར་སྤྲོད་ཡོད་པ་ཅིག་ངོས་འཛིན་བྱེད་དགོས་བྱེད་ཀྱི་རེད་བ། དེ་འདྲ་ཡིན་དུས་ཙམ་མ་འོངས་པ་ལན་དང་གསལ་བཤད་བྱེད་པའི་སྐབས་སུ་ལ་འགན་འཁུར་ཐོག་ནས་ལན་བྱེད་དགོས་འདུག་མ་གཏོགས་གྲོས་ཚོགས་ལ་འབུད་རྒྱག་བཏང་ཐུབ་ཅིག་ལན་བརྒྱབ་པ་ཡིན་ན་འདི་ཧམ་པ་ཆགས་ཀྱི་འདུག་ད་འདི་ཞུ་ཡ་ཡིན། དེ་ནས་ད་འདི་སྔོན་ནས་བཀུར་འོས་སྤྱི་འཐུས་ཤིག་ནས། ཕྱི་དྲིལ་བཀའ་བློན་གྱི་ངོས་ནས་མི་སྣ་གལ་ཆེན་དེ་འདྲ་མཇལ་འཕྲད་བྱས་པའི་སྐབས་ལ་ཨ་ནི་བོད་ཀྱི་ཆས་གོས་འདི་གོན་མི་འདུག་ཨ་ནི་བཀུར་འོས་སྤྱི་འཐུས་མཆོག་གིས་ད་ལྟ་འདི་གསུངས་གནང་སོང་། ད་འདི་དེ་ལ་འགན་འཁུར་ད། འགན་འཁུར་བའི་ཐོག་ནས་བཀའ་མོལ་གནང་དགོས་ཡ་དང་དེ་ཚོ་སྒང་ལ་ཅིག་གསུངས་གནང་སོང་། ད་ངས་འདི་ལ་གསལ་བཤད་ཅིག་ཞུས་པ་ཡིན་ན། ད་ང་རང་གིས་ད་གསལ་པོ་བྱས་ནས་ག་རེ་ཞུ་ཡ་ཡིན་ཟེར་ནས་ཞུས་པ་ཡིན་ན། ད་ང་ད་ལྟ་རྒྱལ་སྤྱིའི་འབྲེལ་ལམ་གྱི་ཐོག་ལ་སློབ་སྦྱོང་བྱེད་མྱོང་མཁན་ཅིག་ཡིན་དུས་སྒང་ལ་མི་སྣ་མཇལ་འཕྲད་ད་ལྟ་དམིགས་བསལ་གྱི་གལ་ཆེ་གི་མི་སྣ་མཇལ་འཕྲད་དེ་ཚོ་སྐབས་ལ་ཡ་ག་འདྲས་གནང་སྟངས་གནང་ཕྱོགས་སྐོར་ལ་ཅི་ཡང་ང་རྒྱུས་མངའ་མེད་པ་དེ་འདྲས་མེད། འདི་ཡིན་དུས་སྒང་ལ་དེ་འདྲས་ཀྱི་ད་ངས་ཀྱི་ད་གིན་ཞུས་པ་ནང་བཞིན་ངས་དེ་འདྲས་བྱུང་མེད་ཞུ་ཡས་རྒྱུ་མཚན་དེ་ད་ལྟ་བར་དུ་གནད་ཡོད་མི་སྣ་མཇལ་འཕྲད་བྱུང་པ་དེ་ཚོ་ལ་བོད་ཀྱི་ཆས་གོས་རང་གོན་པའི་ཐོག་ནས་ཅིག་ག་ལབ་དགོས་རེད། ང་རང་འགྲོ་བ་འདི་ངས་མི་ད་ལྟ་ཡི་མུ་མཐུད་ནས་འདི་ཞུ་གི་ཡོད། ད་མི་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གི་གསུང་ཡ་འདི་འདི་ཆགས་བསྡད་ཤག་ཁ་སང་ང་ཚོ་ཨོ་སི་ཁྲེ་ལི་ཡ་ནང་ལོགས་ལ་ད་ང་རང་གི་ནམ་རྒྱུན་ནས་ཕྱི་རྒྱལ་ཁབ་ཁག་ལ་ཅིག་འགྲོ་བའི་སྐབས་ལ་ད་སོ་སོ་གི་ཅིག་བྱེད་སྟངས་དང་བསམ་བློ་བཏང་སྟངས་དང་སོ་སོ་ད་མི་ཚང་མ་མ་འདྲ་བ་ཡིན་དུས་སྒང་ལ། ངེད་ཀྱི་ནམ་རྒྱུན་ནས་གཞུང་གི་དངུལ་འདི་ད་ག་དུས་ཡིན་པ་ཡིན་ན་བསྲི་ཚགས་ཀྱི་ཐོག་ནས་ང་རང་དེ་འདྲ་བསམ་བློ་བཏང་བསྡད་མཁན་ཅིག་ཡིན། དེ་འདྲ་ཡིན་དུས་ང་རང་ཅིག་ག་བ་ལ་འགྲོ་བ་ཡིན་ན་གང་ཐུབ་ཐུབ་ཀྱིས་ད་སོ་སོ་གཅིག་པུ་འགྲོ་ཡ་དང་ཨ་ནི་དེ་འདྲའི་གི་ཐོག་ནས་འདི་སྒང་ལ་ཕ་གི་ལ་ཨོ་སི་ཁྲེ་ལི་ཡ་དང་ནིའུ་ཛི་ལན་ལ་ཉི་མ་ ལྔ་དྲུག་ཙམ་མ་ཞིག་ང་ཚོ་ཡོད་མ་རེད། འདི་ནང་ལ་ཚང་མ་པྲོ་གྲམ་ཅིག་མང་པོ་ཞེ་པོ་ཅིག་ང་ཚོ་བཟོས་ཡོད་རེད། འདི་ནང་མངོན་གསལ་དོད་པ་གི་པྲོ་གྲམ་ཡོད་རེད། མངོན་གསལ་མི་ཁ་ལོ་མི་དོད་པའི་གི་ད་ལྟ་པྲོ་གྲམ་ད་ལྟ་ལས་གཞི་དེ་འདྲ་ཡོད་པ་རེད། ད་འདི་ཁ་སང་ད་ལྟ་སྐུ་ངོ་བདེ་སྲུང་བཀའ་བློན་ད་ལྟ་སྐུ་ངོ་བདེ་སྲུང་བཀའ་བློན་གྱི་གསུང་བཤད་ནང་ལ་གསལ་པོ་ཆགས་ཡོང་གི་རེད། དེ་ཡིན་དུས་དེ་ཚོ་རིགས་དེ་མཇལ་ཡས་མེད་པ་གི་ད་ག་ལ་ང་ཚོ་ལས་གཞི་ཆགས་བསྡད་ཀྱི་ཡོད་རེད་བ། ད་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུང་ཡས་དེ་འདི་ཆགས་བསྡད་ཤག་ད་ངེད་ཀྱིས་ད་ལྟ་སྐུ་ངོ་དོན་གཅོད་དང་ང་ཚོ་གཉིས་ཁེན་བྷེ་ར་ནས་ཁེན་བྷེ་ར་ལ་ཕྱི་སྲིད་མི་སྣ་ང་ཚོ་གི་མཇལ་འཕྲད་བྱས་པ་རེད། དེ་ནང་བཞིན་གྲོས་ཚོགས་འཐུས་མི་རེད། ད་གསར་འགོད་པ་རེད། ད་ཨ་རི་གཞུང་ཚབ་རེད། ཐའེ་ཝན་གཞུང་ཚབ་ང་ཚོ་འདི་ཚང་མ་དེ་ནང་བཞིན་ཝི་ཊེག་གི་ང་ཚོ་ཟབ་སྦྱོང་འདི་ཚང་མ་ཚོགས་རེད། དེ་ཡིན་དུས་ད་ཁེན་བྷེ་ར་ནས་སིད་ནི་ལ་ཞོགས་ཀས་ང་ཚོ་གནམ་གྲུ་ནས་ཕྱིན་པ་རེད། ཨ་ནི་འདི་དགོང་དག་དེ་ལ་ང་ཚོ་ད་བློ་མཐུན་ཚོགས་པ་གི་སྐུ་ཚབ་རྣམ་པ་དང་ང་ཚོ་གསོལ་སྟོན་ཅིག་གོ་སྒྲིག་ཞུས་ཡོད་རེད། དེ་ལ་ང་ཚོ་བཅར་དགོས་ཀྱི་ཡོད་རེད། ཉིན་གུང་དེ་ལ་ད་ལྟ་Australia Tibet Council ཁ་སང་ང་ཚོ་དེ་ལ་ཨོ་སི་ཀྲི་ལི་ཡ་གི་ད་ལྟ་ཌེ་ལི་གེ་ཤན་ཕེབས་པའི་སྐབས་ལ་དེའི་ནང་ལ་ཕེབས་ཡོད་རེད། Doctor Zoe Bedford ཁོང་ཚོ་གི་ངོས་ནས་ང་དང་སྐུ་ངོ་དོན་གཅོད་ལ་ཞལ་ལག་ཅིག་བཏང་གི་ཡིན་འདི་གསུངས་གནང་སོང་། དེ་ལབ་དུས་ད་ང་ཚོ་ཉིན་གུང་དེ་ལ་ཕ་གི་ལ་འབྱོར་གྱི་ཡོད་རེད། གནམ་ཐང་ནས་ད་ལྟ་སིད་ནི་ནས་ཁེན་བྷེ་ར་ནས་སིད་ནི་ལ། ད་སིད་ནི་ལ་ཁང་པ་ང་ཚོ་གི་ད་ཟ་ཁང་ང་ཚོ་གི་འདི་གླས་པ་འདི་ཨོ་སི་ཀྲི་ལི་ཡ་གི་ནམ་རྒྱུན་ཟ་ཁང་གི་འགྲོ་སྟངས་ཀྱི་ཆ་ནས་ཆུ་ཚོད་2པ་ལ་ཡར་ཅེག་ཨིན་བྱེད་ཡ་ཆགས་ཀྱི་འདུག་ད་འདི་ལབ་དུས་ང་ཚོ་ཡང་ཆུ་ཚོད་12ད་རྗེས་ལ་ང་ཚོ་འབྱོར་གྱི་ཡོད་རེད། འབྱོར་བ་ཡིན་ན་ད་ང་ཚོ་ཟ་ཁང་ནང་ལ་འཛུལ་བ་ཡིན་ན་ད་ཉི་མ་གཅིག་གི་ང་ཚོ་ཁང་གླ་འདི་ང་ཚོ་ཕུལ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་འདི་གཞུང་དངུལ་བསྲི་ཚགས་བྱས་ནས་ཨ་ནི་ཁ་ཐུག་ས་ག་རེ་ང་ཚོ་གནམ་ཐང་ནས་ཨ་ནི་ཁོང་ཚོ་Australia Tibet Council ཁོང་ཚོ་གིས་ཞལ་ལག་ཞིག་བཏང་གི་ཡིན་གསུངས་གནང་རེད། ཟ་ཁང་ནང་ལ་རོ། ཨ་ནི་ཟ་ཁང་ནང་ལ་ད་མ་འགྲོ་སྔོན་ནས་ཁོང་ཚོ་གི་ལས་ཁུངས་ལ་ཅིག་ང་ཚོ་ཕྱིན་པ་རེད། ད་ཁོང་ཚོ་ང་ཚོ་ནམ་རྒྱུན་དུ་ནས་ངོ་ཤེས་པ་དེ་འདྲ་རེད། དེ་ཡིན་དུས་ད་གལ་སྲིད་ངེད་ཀྱི་སྐེ་ལ་མཇལ་དར་གོན་བཞག་སོང་བ་ཡིན་ན་ད་མི་གིས་ཚུར་ང་ལ་གནང་བ་ཅིག་ཆགས་བསྡད་ཡོད་རེད་པ། དེ་ལབ་དུས་ད་མི་སྣ་ད་ཅིག་གལ་ཆེན་པོ་ཅིག་ད་ཕར་ཕྱོགས་ཁོང་ཚོ་ངས་གལ་ཆེན་པོ་མ་རེད་ཅེས་ཞུ་གི་མེད། ད་ཡིན་པ་ཡིན་ན་དེ་ཡང་དེ་འདྲས་ཀྱི་ཐོག་ནས་ཨ་ནི་དེ་ལ་ཁ་ལག་ཅིག་ཟ་ཚང་མ་བྱས་པའི་ཐོག་ནས་ཨ་ནི་ཆུ་ཚོད་2པ་ཟིན་ནས་ཨ་ནི་གཞི་ནས་ང་ཚོ་ཟ་ད་ང་ཚོ་གི་ཅ་ལག་དང་ཚང་མ་མོ་ཊ་ནང་ལ་བཞག་ནས་ཟ་ཁང་ནང་ཡར་མ་འཛུལ་ནས་ཉི་མ་གཅིག་གི་ཁང་གླ་ཡིན་ན་ང་ཚོ་བསྲི་ཚགས་ཀྱི་ཐོག་ནས་དེ་འདྲ་ཞིག་ད་བྱུང་བ་རེད། ད་འདི་མི་སྣ་ད་ག་ལབ་རེད། ང་ཚོ་ཆབ་སྲིད་མི་སྣ་གལ་ཆེན་དེ་འདྲས་ག་ལབ་རེད། ད་ལྟ་ང་ཚོ་གི་ནམ་རྒྱུན་གྱི་བསམ་བློ་ནང་ལ་ཡོད་པ་འདི་ཆགས་ཀྱི་ཡོད་མ་རེད། གནས་སྟངས་དེ་དེ་འདྲས་ཅིག་རེད་ཟེར་ནས་འདི་ཞུ་ཡ་ཡིན། དེ་འདྲ་ཡིན་དུས་ད་དེ་དང་དེ་འདྲ་བའི་གི་གནས་སྟངས་དེ་འདྲ་ཆགས་ཀྱི་འདུག་དཔེར་ན་ཆ་བཞག་ན་ད་ནམ་རྒྱུན་དུས་ཚོད་མང་པོ་མ་ལེན་མཁན་ཡིན་དུས་གང་ལ་ད་དེ་རིང་ཅིག་ཆུང་ཆུང་ཅིག་ཞུས་པ་ཡིན་ན། ད་ཁ་སང་ང་ད་ལྟ་Brussels Paris དེ་ཚོ་ལ་འགྲོ་བ་རེད། འདི་སྐབས་ལ་Frankfurt གི་གནམ་ཐང་འདི་ཁག་པོ་ཞེ་པོ་ཅིག་ཡོད་རེད། དུས་ཚོད་ཉུང་ཉུང་ཅིག་ནང་ལ་འགོར་པོ་ཞེ་པོ་དྲི་རྩད་མང་པོ་དེ་འདྲ་ཡིན་དུས་གང་ལ། གནམ་གྲུ་དང་པོ་འདི་ཁོ་ཚོ་གི་ད་གནམ་གྲུ་ང་དེ་ནས་ཕྱིན་ནས་Brussels འགྲོ་ཡས་ཀྱི་གནམ་གྲུ་འདི་ཤོར་བ་རེད། ཤོར་མི་ག་རེ་འདི་ཤོར་དུས་ག་ལ་གནམ་གྲུ་གཉིས་པ་འདི་ཆུ་ཚོད་1རྗེས་ལ་རེད། དེ་འདྲ་ཡིན་དུས་གནམ་གྲུ་གཉིས་པ་ནང་ལ་ང་མར་འདི་འགྲོ་དུས་ག་ལ། ཨ་ནི་རྗེས་ནས་ཕ་གི་ཅ་ལག་ལེན་ས་དེར་སླེབས་དུས་གནམ་གྲུ་དང་པོ་ནང་ལ་ཅ་ལག་ཡོད་པ་སོང་ཙང་གནམ་གྲུ་གཉིས་པ་འདི་ཕ་གི་ལ་བབས་ཡོད་རེད་དེ། ཨ་ནི་ཅ་ལག་དེ་མི་འདུག་ཨ་ནི་མེད་དུས་གང་ལ་ད་དང་པོ་ཅ་ལག་མེད་པ་འདི་ཁོ་རང་ཕ་གི་ནང་ལོགས་ལ་ཅེག་ཨིན་ད་ཕ་གི་ལ་ཅིག་རྒྱང་ཡ་ད་མང་པོ་ཞེ་པོ་ཅིག་འདུག་རོ། འདི་ཚང་མ་རྒྱང་བྱེད་དུས་མར་ཕྱི་ལོགས་ཐོན་ཡོང་དུས་ཨ་ནི་Brussels དོན་གཅོད་རེད། དེ་ནང་བཞིན་ཨ་ནི་བོད་རིགས་ཚོགས་པ་མང་པོ་ཞེ་པོ་ཅིག་ཁོ་ཚོ་ཕ་གི་སྒུག་བསྡད་ཤག་ད་ང་ལ་ང་རང་ཅ་ལག་འཁྱེར་ཡོད་མ་རེད། བེག་ཅིག་མ་གཏོགས་འཁྱེར་ཡོད་མ་རེད། ཨ་ནི་དེ་ཡིན་དུས་ད་ལྟ་བོད་རིགས་ཚོགས་པ་ཁོ་ཚོ་གིས་ད་དུང་ང་སང་ཉིན་དེ་ལ་ཡ་ཕྱི་སྲིད་ཀྱི་མི་སྣ་ག་རེ་ང་དེ་འདྲའི་ཐུག་ཡས་ཅིག་ང་ཚོ་དུས་ཚོད་བཟོས་ཡོད་རེད། ད་ང་ལ་བོད་ཀྱི་ཆས་གོས་འདི་ཨ་ནི་དེ་སྐབས་ལ་ད་མི་འདུག་ག་འདྲ་བྱེད་དགོས་ཡིན་ན། ང་ཚོ་འདི་སྐབས་ལ་གྲོས་བསྡུར་བྱས། ཨ་ནི་སྦེལ་ཇམ་ད་ནི་བོད་རིགས་ཚོགས་པ་ཚོགས་གཙོ་གི་ངོས་ནས་དབུས་གཙང་གི་ཚོགས་གཙོ་ཁོང་ལ་ཡ་ཨ་ནི་ཁྱེད་རང་ཕྱུ་པ་དང་པང་གདན་དང་ཨ་ནི་འོག་འཇུག་དང་ཚང་མ་གྲ་སྒྲིག་བྱེད། འདི་བྱས་ནས་དགོང་དག་ང་ཚོ་ཁ་ལག་ཟ་བའི་སྐབས་ལ་ཨ་ནི་ངས་འདི་སྐབས་དུ་ཞུས་ཡིན། བོད་རིགས་ཚོགས་པ་ཚོགས་གཙོ་ལ་ད་དགོང་དག་ང་དེ་རིང་དགོང་དག་ད་ཁྱེད་རང་ཚོ་གིས་འདི་འདྲའི་ཞལ་ལག་ཞིག་བཏང་གི་འདུག་ང་ཕྱུ་པ་དེ་ནི་འཁྱེར་དགོས་ཀྱི་མེད། ད་ག་རེ་ལག་པ་ལ་འཁྱེར་ཡ་བེག་དེ་མ་ཞིག་མེད་དེ་འདྲ་ཞུས་པ་ཡིན། ཨ་ནི་ཁོང་ཚོ་གིས་གོ་སྒྲིག་གནང་ནས་དགོང་དག་དེ་ལ་ཕྱུ་པ་དང་ཨ་ནི་པང་གདན་དང་འོག་འཇུག་ཚང་མ་འཁྱེར་ནས་ ང་ལ་ད་ག་ལབ་རེད། གཡར་ཡག་གི་ཆེད་དུ་རེད་བ། དེ་འདྲ་ཅིག་བྱུང་སོང་། ཨ་ནི་འདི་ཡིན་ན་ཡང་དགོང་དག་མཚན་ཆུ་ཚོད་11་དེ་ལ་ཨ་ནི་ཅ་ལག་རག་པ་བྱུང་སོང་། དེ་ཡིན་དུས་ད་གང་ཐུབ་ཐུབ་ཀྱིས་གནས་སྟངས་འདྲ་མིན་རྐྱེན་གྱིས་མཚམས་མཚམས་ད་ཨེ་འདྲ་འདི་རེད་མ་གཏོགས། ད་ད་ལྟ་འདི་ད་འདི་དེ་འདྲ་ཅིག་ཞུས་པ་ཡིན་ན། དེ་འདྲ་ཅིག་ཞུས་ན་བསམ་སོང་། དེ་ནས་